དྲ་གྲོགས་རྣམ་པ་ཚང་མར་ཐོག་མ་དེ་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་དམིགས་བསལ་གྱི་དེ་འདྲ་བྱེད་དགོས་རེད། དེ་འདྲ་བྱེད་དགོས་རེད། དེ་འདྲ་བྱེད་སྟངས་གང་འདྲ་ལབ་ཡ་ཅོ་ར། དེ་འདྲའི་སྐོར་བརྙན་ཐུང་བྱེད་མཁན་ཞིག་མེད། གང་ཡིན་ཟེར་ན་ད་ལྟ་ངེད་ཀྱི་ཡུ་ཊུབ་ནང་ལོགས་ཅིག་ང་རང་གི་ནམ་རྒྱུན་ལྟད་མོ་བྱ་དེ་དེ་ནང་ཁ་སང་ལྟ་འོང་དུས་དེ་ནི་ང་ཚོ་གི་ག་ལབ་དགོས་རེད། དམིགས་བསལ་གྱི་ད་ཡང་དེང་སང་སོ་སོ་ང་ཚོ་བོད་ཀྱི་སྐད་ཡིག་དེ་ལ་ཡང་ཅིག་ག་ལབ་དགོས་རེད། ད་ཤོད་མཁན་བེད་སྤྱོད་བཏང་མཁན་མང་རུ་ཟེར་ན་མི་འདུག་རྒྱ་ཆེ་གང་མཐོང་ཆེར་འགྲོ་ཟེར་མཁན་མི་འདུག་ད་གང་ལྟར་དེ་འདྲའི་འདྲ་བོ་ཞིག་ང་རང་ཚོར་བ་རེ་བྱུང་ཟེར། ངས་དེ་སྟོན་ཟེར་ན་དྲན་སོང་། ད་ལྟ་ང་ཚོ་གི་ད་ལྟ་དེ་ངས་ད་ལྟ་སྟོན་དེ་ད་ལྟ་དེ་རེད། ངའི་ཡུ་ཊུབ་དེ་ག་ཞིག་ག་ལབ་དགོས་རེད། ཆེ་ནལ་ནང་ག་ཞིག་དེ་རེད། ག་ལབ་དགོས་རེད། དེ་རེད་བ། ད་དེ་ཡིན་དུས་དེ་ནང་ལ་ངས་ག་རེ་མཐོང་རེད་ལབ་པ་ཡིན་ན། ད་ང་ཚོ་དེ་ནང་ལ་འགྲོ་བ་ཡིན་ན། ཏོག་ཙམ་མ་འགྲོ་བ་ཡིན་ན་དེ། ད་ལྟ་དེ་ལ་བལྟ་བ་ཡིན་ན་དེ་ཞོར་ག་རེ་ཟ། དཔེར་ན་མི་གཅིག་ངའི་བརྙན་ཐུང་འོག་ལ་མཆན་བཀོད་པ་ཡིན་ན། དེ་གི་ལན་དེ་སྔས་མ་ཡིན་ན་དབྱིན་ཇི་ནང་ལ་ད་ཚང་མ་སླེབས་ཀྱི་རེད། དཔེར་ན་དབྱིན་ཇི་ནང་ལ་ཁྱོད་རང་བདེ་པོ་ཡིན་པས་ལབ་པ་ཡིན་ན། I am fine ལབ་ཡ་འགྲོ་ཟེར་ཁ་ཐུག་དེ་འོག་ལ་ཤར་གྱི་འདུག་ཡིན་ན་ཡང་དེང་སང་ཕྱིས་སུ་ག་རེ་ཆགས་ཤག་ལབ་ན། དེ་སྔས་མ་བོད་ཡིག་ལ་ཡོད་མ་རེད། ཡིན་ན་དེང་སང་དེ་བོད་ཡིག་སླེབས་ཤག་དེ་ཡང་ང་རང་གི་སྣང་བ་འགྲོ་བ་འདྲ་བོ་ཅིག་དང་ཡང་དེ་ང་ཚོ་བོད་ཡིག་ལ་ད་དམིགས་བསལ་གྱི་ག་ལབ་བེད་སྤྱོད་བཏང་བདེ་རེད་ཟེར་ན་མི་འདུག་ད་མང་རེད་ཟེར་ན་མི་འདུག་དེ་ཆགས་ཀྱི་ཡོད་པ་ཚོར་བ་འདྲ་ཞིག་སླེབས་སོང་། དཔེར་ན་ད་ལྟ་ངས་འདི་ནང་ལ་བལྟས་པ་ཡིན་ན། ཨ་ནི་རྒན་ལགས་ཁྱོད་ཀྱི་ཁ་པར་ནང་སྤྲད་རོགས་གནང་ལབ་ཡ་ཞིག་བྲིས་འདུག་ད་དགོངས་དག་དེ་སྔོན་ཁ་པར་འདྲ་ད་དེ་ཚོ་སྤྲད་དེ་ན་ཡོང་མ་རེད། ཡོང་མ་རེད། ཡང་དེ་དེབ་དེབ་འོང་འདུག་དེ་འདྲ་ཡིན་དུས་དེ་འོག་ལ་དེ་ག་ལབ་དགོས་རེད། ཁོང་ཚོ་གི་དེ་ངས་བྲིས་ཀྱོག་མ་རེད། དེ་ཁོ་རང་གི་ཡུ་ཊུབ་རང་གི་ད་ཕི་ནས་ཡ་མཆན་བཀོད་འོང་དུས། ད་ངས་དེ་ད་ལྟ་བཞག་ཡོད་མ་རེད། བཞག་ན་དེ་ག་ལན་འདེབས་བཞག་འགྲོ་གི་རེད། ངའི་མི་སྒེར་གྱི་ཨང་གྲངས་སྤེལ་ཐབས་བདེ་པོ་མི་འདུག་ལབ་ཡ་འདྲ་བོ་དང་། ད་ག་ནང་བཞིན་ཨ་ནི་དགོངས་དག་ངའི་ཁ་པར་ཨང་གྲངས་སྤེལ་ཐུབ་ཀྱི་མེད་ལབ་ཡ་འདྲ་བོ་དེ་འདྲ་དང་། ད་ཏིས་ཏིས་ད་གོ་འགྱུར་བ་འགྲོ་ད་ཡ་ད་ཏིས་མ་འདྲ་འདུག་མ་གཏོགས་ཡིན་ན་དེ་དཔེ་ཡིན་མདོག་ཁ་པོ་འདུག་ད་ག་ནང་བཞིན་ངས་དེ་ལ་ཡང་ཁོ་ག་རེ་ཟེར་ན། ཨིན་ཤོར་ནང་ལ་བོད་ཡིག་ཡིག་གཟུགས་བཅུག་སྟངས་ཤིག་ལབ་རོགས་གནང་ལབ་དང་། བོད་ཡིག་ཡིག་གཟུགས་སྣ་མང་དེ་བེད་སྤྱོད་བྱེད་ཐབས་ངས་བསླབ་ཡོད་ལབ་ཡ་འདྲ་བོ་དེ། དེ་ངས་ཀྱིས་བྲིས་ཡོད་མ་རེད། ཡིན་ན་དེ་ད་ཡུ་ཊུབ་ཁོ་རང་རང་གི་དེ་ཁོ་གི་ལན་དེ་རྒྱབ་ཆོག་ཆོག་ཟེར་ན། ངས་ད་དེ་ག་ལ་འདུག་སེ་བྱས་ནས་གང་ལྟར་ཕར་མནན་པ་ཡིན་ན་དེ་ཁོ་ལན་འགྲོ་ཤག་ད་དམིགས་བསལ་བྲིས་དགོས་མ་རེད། དེ་ག་ཟེར་ན་ད་སྔས་མ་དབྱིན་ཇི་ལ་ཡོད་རེད། ཡིན་ན་དེ་སྔས་མ་བོད་ཡིག་ལ་ཡོད་མ་རེད། ད་ལྟ་བོད་ཡིག་སླེབས་བསྡད་དུས་དེ་ཡང་ཅིག་ང་རང་ཚོ་གི་ད་བོད་ཡིག་དེ་དང་དེ་ད་ཡུ་ཊུབ་ཡིན་ན་རེད། གུ་གུལ་ཡིན་ན་རེད། དེ་སྒང་ལ་ཡ་ཕ་ནས་ནང་འཇུག་བྱེད་མཁན་སུ་ཡོད་བྱེད་ཀྱི་ཡོད་པ་ཡིན་ན་དེ་ཅིག་གྲུབ་འབྲས་ཐོན་ནས་ཚོར་བ་འདྲ་སླེབས་སོང་། དེ་ཡིན་དུས་ངས་དེའི་སྐོར་ལ་བརྙན་ཐུང་ཅིག་བཟོས་པ་ཡིན། ཐུགས་རྗེ་ཆེ།